ད་དེ་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བརྩོན་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གླང་ཐང་ཚིག་བརྒྱད་འདི་གི་ཨ་ནི་མགོ་འདི་ཡི་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསུང་ཡག་བྱས། གཞུག་གུ་དེ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤོག། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་དེ་གི་དོན་དམ་སེམས་བསྐྱེད་ཀྱི་བསམ་བློ་བཏང་འདི་གསུང་གི་འདུག་བ། བྱས་ད་དེ། ད་དེ་ཡང་ད་ངས་ལ་དང་པོ་དེ། བདག་ནི་སེམས་ཅན་ཐམས་ཅད་ལ་ཟེར་ཡག་གི་བདག་ཟེར་ཡག་ཚིག་དེ་ཐོན་ཡོང་དུས། ད་དེ། ཁྱེད་རང་ཚོ་ཆོས་གྲོགས་ཚོས་ད་བདག་ཟེར་མཁན་དེ་ག་པར་འདུག་ག། བསམ་བློ་བཏང་། དེ་ཕན་ཐོགས་ཡོད་རེད་ད། ང་དེ་ཉིན་ལྟར་བསམ་བློ་བཏང་གི་ཡོད། ཞོགས་ཀས་ཡར་ལངས་ནས་སྐོར་ར་འདྲ་རྒྱབ་ཅིག་བྱེད་པའི་ཁ་ཐུག་ལ། རྩ་བ་ཤེས་རབ་ནང་གི་ཨ་ནི། དེ་བཞིན་གཤེགས་པ་བརྟག་ཡག་ཅིག་ཡོད་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ཡག་ཅིག། ད་དེ་བཞིན་གཤེགས་པ་བརྟག་དུས་ཙམ་ན་ཉན་མི་འདུག་ག་ཟེར། ད་ང་དེ་རྟག་པར་ཞིག་ཚིག་དེ་བསྒྱུར་བྱས། ཨ་ནི། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་དེ་ང་ཚིག་དེ་བསྒྱུར་བྱས་ཉིན་ལྟར་བཞིན་དུ་བཏོན་བསྡད་ཀྱི་ཡོད། བསམ་བློ་བཏང་བསྡད་ཀྱི་ཡོད། བྱས་ཙང་སྐོར་ར་འདྲ་རྒྱབ་བྱས་དེ་ཚིག་དེ་བསམ་བློ་བཏང་དུས་སྐོར་རྒྱག་མཁན་དེ་ག་པར་ཡོད་རེད། ཅིག་ད་ཡོད་ནི་ཡོད་པ་རེད། རེད་མ་གཏོགས་བློ་ལ་སྣང་བ་ནང་བཞིན་ཅིག་ང་ཟེར་ཡ་ཅིག་གི་དེ་གོམ་པ་རྒྱག་མཁན་གྱི་ང་ཟེར་ཡ་ཅིག་བློ་ལ་ཅིག་ཕར་ག་སོག་རེད་ཕ་གི་རྡོག་རྡོག་རེ་ཅིག་བསམ་བློ་བཏང་ཁྱོན་ནས་མི་འདུག་ག། བྱས་ཙང་ཀ་ཨེ་ནི་དབུ་མའི་ལྟ་བ་དེ་བྱས། ཨེ་ནི་དབུ་མ་འཇུག་པའི་ནང་ལ་ཡ། དེ་རྣམས་ཤིང་རྟའི་རྣམ་བཅད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ནས། འོ་ད། རྩལ་ནི་བདག་ཟེར་ཡ་ཅིག་རྩ་བ་ནས་མེད་བསྡད་པ་ཅིག། རྙེད་ཡ་མེད་བསྡད་པ་ཅིག། ད། ཐ་སྙད་དུ་གྲགས་ཤིང་གྲུབ་པའི་སྒོ་ནས་བདག་ཟེར་ཡ་ཅིག་ཡོད་རེད། མ་གཏོགས་བོད་ཀྱི་བརྟག་དཔྱད་བྱས་ནས་ཕྱིན་པ་ཡིན་ན་རྙེད་ཡ་མེད་བསྡད་པ་ཅིག། དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་བ། དེ་ག་རེ་བྱས་ནས་དེ་ད་ག་ཟེ་ལྟ་བའི་སྐོར་རེད་པས་ཟེར་ན། ཅིག་ལྟ་སྟངས་རུ་ཅིག་ལྟ་གྲུབ་རུ་ཅིག་སྐད་ཆ་རེད་པས་ཟེར་ན་མ་རེད་ད། བདག་བདག་ང་ང་ཟེར་དེ་གིས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡོང་གི་འདུག་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་ཨེ་ནི། ཕྲན་བུའི་ཡིད་དུ་འོང་བ་ཅིག་གི་ཤར་ཡོང་དུས་ཙ་ནས་དེ་ལ་ཆགས། ཨེ་ནི་ཏོག་ཙམ་བློ་ལ་མ་འཐད་པ་རེ་བྱུང་བ་ཡིན་ན་དེ་ལ་སྡང་། ཆགས་སྡང་གི་བློ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས། དེ་ཨེ་ནི། འདོད་ཆགས་ཞེ་སྡང་གཏི་མུག་གསུམ། རྣམ་པར་རྟོག་ལས་འབྱུང་བར་གསུངས། སྡུག་དང་མི་སྡུག་ཕྱིན་ཅི་ལོག། བརྟེན་པ་ལས་ནི་འབྱུང་བར་འགྱུར་ཟེར་ནས་དབུ་མ་རྩ་བ་ཤེས་རབ་ནང་གསུངས་འདུག་བ། བྱས་ཙང་ཀ་གང་ལྟར་ང་རང་ཚོའི་ཆགས་སྡང་སྐྱེ་ཡ་དེ་ཡི་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཆགས་སྡང་སྐྱེ་གི་ཡོད་པ་ཅིག། བྱས་ཙང་ཀ་ད། ཨེ་ནི་རྩ་བ་ཤེས་རབ་ཡང་ཚིག་ཅིག་འདི་ཡོད་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་འོ་ད་གསུངས་འདུག་བ། བྱས་ཙང་ཀ་ད་ང་རང་ཚོ་ད་བདག་ནི་སེམས་ཅན་ཐམས་ཅད་ལ་ཟེར་ཡག་གི་བདག་ཟེར་ཡག་ཚིག་དེ་ཐོན་དུས་ཏོག་ཙམ་བསམ་བློ་བཏང་ན་ཡག་པོ་རེད། ད་ཁྱེད་རང་ཚོ་རྒྱ་རིགས་གྲོགས་པོ་ཚོ་ཅེ་ཨེ་ནི་རྒྱ་མི་རྒྱ་མི་ཟེར་ཡག་ཅིག་ཡོད་རེད། ཨེ་ནི་བོད་པ་ལ་ཆ་བཞག་ན་བོད་པ་བོད་པ་ཟེར་ཡག་ཅིག་དེ་ག་པར་ཟེར་དགོས་རེད། ལུས་འདི་ཅེ་རྒྱ་མིའི་ལུས་ཟེར་རུང་བོད་པའི་ལུས་ཟེར་བཤད་ཀྱི་ཡོད་རེད། སེམས་འདི་ད་ག་ནང་བཞིན་གྱི་ཨེ་ནི་ང་ཡི་སེམས་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། ད་ལུས་དང་སེམས་ལ་བདག་པོ་རྒྱག་མཁན་གྱི་ང་དེ་ག་པར་འདུག་ག། དེར་དེ་ངས་སྐད་བཤད་ཀྱི་ཡོད་རེད་བ། སྐད་བཤད་མཁན་གྱི་ང་དེ་ག་པར་འདུག་ག། ཁྱེད་རང་ཚོས་དེ་ཏཱ་ལའི་བླ་མའི་སྐད་ཆ་དེ་ཉན་གྱི་ཡོད་རེད་བ། ཉན་མཁན་གྱི་ང་དེ་ག་པར་འདུག་ག། མེད་པ་ཡི་མ་རེད་བ། ཕན་ནུས་དངོས་སུ་འགྲིག་གི་ཡོད་རེད་བ། རེད་དེ། བློ་ལ་ཡང་ང་ཟེར་ཡ་ཅིག་ཚུགས་ཐུབ་པ་ཞིག་བློ་ལ་ཤར་ཡོང་གི་འདུག་བ། དེ་འདྲའི་ཅིག་གི་ང་ཅིག་ཁྱོན་ནས་མི་འདུག་བ། བྱས་ཙང་ད་དེ་བདག་ནི་སེམས་ཅན་ཐམས་ཅད་ལ་ཟེར་ཏེ་ཟེར་ཡ་གི་བདག་ཟེར་དུས་ཙང་ནས་དེ་ཡང་བསམ་བློ་ཞིག་གཏོང་གི་ཡིན་ན། དབུ་མའི་ལྟ་བ་དེ་སླེབས་ཡོང་གི་ཡོད་རེད། ད་གང་ལྟར་དེ་གི་ངར་འཛིན་པའི་བློ་དེ་གི་ཆགས་སྡང་སྐྱེ་ཡ་དང་། ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་ཆགས་སྡང་སྐྱེ་ཡ། ཨེ་ནི་འཛམ་བུ་གླིང་འདི་སྒང་གི་རྙོག་དྲ་ མིས་ད་སྲོག་ཆགས་ཚང་མ་ལོ་རེད། ཅིག་རྙོག་དྲ་བཟོ་ཡ་དེ་ཚང་མ་ལོ་ང་ཟེར་ཅིག་ཕུག་དེ་ཅིག་ག་ཞུ་བར་ཕ་གི་ཚུགས་ཐུབ་པ་ཅིག་བློ་ལ་ཡ་ཤར་བསྡད་ཀྱི་ཡོད། དུད་འགྲོ་ཚོའི་བློ་ལ་ཤར་བསྡད་ཀྱི་འདུག་བ། ང་ཟེར་ཅིག་ཐ་སྙད་དུ་ཤིང་མ་རེད་བ། རེད་དེ་གང་ལྟར་ཆགས་སྡང་སྐྱེ་ཡོང་མཁན་ཆགས་སྡང་དྲངས་ཡོང་མཁན་གྱི་རྩ་བ་རུ་དེ་ང་ཟེར་ཡག་གི་བློ་ཁོས་བྱ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ད་དེ་ངའོ་སྙམ་པའི་བློ་དེ་ཤུགས་ཆུང་རུ་བཏང་པ་ཡིན་ན། ཨེ་ནི་སོ་སོའི་སེམས་སྐྱིད་པ། འཛམ་བུ་གླིང་འདིའི་སྒང་ལ་རྙོག་དྲ་བཟོ་ཡ་དེ་ཉུང་དུ་འགྲོ་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། ད་དེ་གཉིས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཐུན་མོང་མ་ཡིན་པའི་ད་ཆོས་ཀྱི་འགྲོ་སྟངས་ཅིག་རེད་ད། ད་དེ་འདྲའི་གི་ང་ཟེར་ཡ་དེ་ཨེ་ནི་ཡོད་མེད་རྩད་གཅོད་བྱས་ནས་བརྟག་དཔྱད་བྱས་ནས་ཨེ་ནི་སེམས་ནང་ལ་ཡ་བློ་ལ་སྣང་བ་ནང་བཞིན་ཚུགས་ཐུབ་པའི་ང་ཅིག་མེད་པ་ཐག་ཆོད་པ་ཞིག་ཡོང་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་རིགས་པས་བརྟག་དཔྱད་བྱེད་ཡ་དེ་སངས་རྒྱས་པའི་གཞུང་ནང་ལོགས་ལ་ཞེ་པོ་ཅིག་གལ་ཆེན་པོ་བརྩིས་པ་རེད། པཱ་ལི་གི་གཞུང་ནང་ལོགས་ནས་བདག་མེད་པ་ཟེར་ཡ་དེ་གསུངས་ཡོད་རེད། ཡིན་ནའི་དཔེ་ཞིབ་ཚགས་པོ་བྱས་ནས་དཔེ་རིགས་པས་དཔྱད་ནས་ཡོང་ཡ་དེ་གཙོ་བོ་ནཱ་ལེནྡྲའི་ཆོས་བརྒྱུད་རེད། ཨེ་ནི་ད་ག་ཁྱེད་རང་ཚོ་རྒྱ་རིགས་གྲོགས་པོ་ཆ་བཞག་ན་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་པ་ཆགས་བསྡད་ཡོད་རེད། རྒྱ་སྐད་ནང་ལ་ཡ་དབུ་མ་རྩ་བ་ཤེས་རབ་བསྒྱུར་ཡོད་རེད། བོད་ཡིག་ནང་ལ་མ་བསྒྱུར་གོང་ནས་རྒྱ་ཡིག་ནང་ལ་དབུ་མ་རྩ་བ་ཤེས་རབ་བསྒྱུར་ཡོད་འདྲ། བྱས་ཙང་ག་དེ་འདྲ་ཡིན་དུས་ད་ང་ཚོ་ཚང་མ་ལོ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན། ལྷག་པར་དུ་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་རྗེས་སུ་འབྲང་མཁན་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ཚང་མ་ལོ་ད་ལུང་སུ་བུ་ས་ལུང་སུ་བུ་ས་ཟེར་ནས་ང་ཚོ་ཚང་མས་ཟེར་བསྡད་ཀྱི་ཡོད་པ། བྱས་ཙང་ག་ད་འོ་ད་ཀླུ་སྒྲུབ་ཀྱི་ད་རྗེས་སུ་འབྲང་མཁན་ཅིག་ཆགས་བསྡད་དུས་ད་ཨ་ད་དེ་ཟབ་པའི་ཨ་ནི་ལམ་གྱི་རིམ་པ་འདི་དོན་དམ་བདེན་པ་ལ་བརྟེན་པ་བྱས་ནས་ད་དེ་ཨ་ད་རྩ་བ་ཤེས་རབ་རེད། ཨ་ནི་དབུ་མ་འཇུག་པའི་རྒྱ་ཡིག་ནང་ད་ཕལ་ཆེར་ད་རྒྱ་ཡིག་ནང་ལ་ཡོད་རེད། དེ་དང་ཨ་ནི་དབུ་མ་འཇུག་པ་དང་རྩ་བ་ཤེས་རབ་རྩ་འཇུག་གཉིས་པོ་དེ་ད་དབུ་མའི་ལྟ་བ་བོད་ཀྱི་གཏན་ལ་ཕབ་ཡག་གི་གཞུང་ད་ཕུལ་དུ་བྱུང་བ་རེད་ད། ང་རང་ཆ་བཞག་ནས་ཨེ་ནི་དབུ་མ་རྩ་བ་ཤེས་རབ་དང་ཨེ་ནི་དབུ་མ་འཇུག་པ་འཇུག་པ་རང་འགྲེལ་དང་བཅས་པ་དེ་དཔེ་ངའི་ཅོག་ཙེ་སྒང་ལ་ཡོད་པ་ཡིན། པ་ར་པ་ར་པ་ར་འདི་ཀློག་བསྡད་ཀྱི་ཡོད། ཨེ་ནི་བསམ་བློ་གཏོང་གི་ཡོད། ད་འདི་གི་ཤེས་རབ་ཀྱི་ཕྱོགས་དེ་བྱས། བློ་དེ་ཨེ་ནི་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་བསག་ཡ་བྱས་ནས་མཐར་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་གི་ཡེ་ཤེས་ཆོས་ཀྱི་སྐུ་ཟེར་ཡ་ད་དེ་འགྲུབ་ཡག་གི་རྒྱུ་རུ་གཙོ་བོ་ད་དེའི་ཐོག་འགྲོ་དགོས་ཀྱི་ཡོད་རེད། ཤེས་སོང་བ། ད་དེ་ནས་ད་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་དྲི་མ་འབྲལ་རུང་ཡིན་པ་དེ་དྲི་མ་ཟེར་དེ་མེད་པ་བཟོ་ཐུབ་ཡ་ཡིན་པ་ཅིག་སྟོང་ཉིད་ཀྱི་ལྟ་བས་རོགས་བྱེད་ཡོང་གི་འདུག་བ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡིན་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་གསུང་ཡ་ད་ཨེ་དེ་གི་རྩ་བ་ཤེས་རབ་ཀྱི་དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཚིག་དེའི་ཐོག་ནས་ཏོག་ཙམ་བསམ་བློ་བཏང་ཡོང་དུས་ཨེ་ནི་སེམས་རྒྱུད་ཀྱི་ཉོན་མོངས་དུག་གསུམ་ཟེར་ཡ་དེ་མེད་པ་བཟོ་ཐུབ་ཡ་ཡིན་པ་ཅིག་ཨེ་ནི། བསམ་བློ་ཡག་པོ་བཏང་ན་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་ཡིད་ཆེས་པའི་གཙང་མ་ཞིག་ཡོང་བསྡད་ཡ་ཅིག་ད་དེ་ངས་བསམ་བློ་བཏང་ན་ད་ཅིག་མེད་པ་བཟོ་ཐུབ་པ་བསམ་པ་ཅིག་དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཞེས་གསུངས་པ་ནང་བཞིན་རེད། ད་དེ་འདྲ་ཡིན་དུས་ཨེ་ནི་ད་དང་པོ་ད་བདག་ནི་ཟེར་དེ་གི་འོ་ད་འདི་བསམ་བློ་བཏང་དེ་གལ་ཆེན་པོ་རེད་ཤག་ད་དེ་ལྟ་བུའི་ནི་བདག་ཅིག་ཕན་གནོད་འདྲེས་བསྡད་མཁན་བདག་དང་གཞན་ཟེར་བྱས་ནས་བདག་ཡོད་ཡོད་པ་རེད། ད་ཡིན་ནའི་བདག་དེ་རང་བཞིན་ལྷན་སྐྱེས་ཀྱི་ཨེ་ནི་ངའོ་སྙམ་པའི་བློ་ཡོད་མཁན་ཚང་མ་ལོག་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་ཆས་སུ་ཡོད་རེད་པ་ད། ར་ད་སྡུག་བསྔལ་དེ་བདེ་སྡུག་ཟེར་གཙོ་བོ་དེ་སེམས་ཀྱི་ཚོར་བ་རེད་བ། ཤེས་སོང་ང་། ལུས་ཀྱི་ཅིག་བདེ་སྡུག་གི་ཨེ་ནི་གཙོ་བོ་དེ་ཨེ་ནི་སེམས་ཀྱི་ད་བདེ་སྡུག་དེ་སླེབས་ཡོང་གི་འདུག་བ། ཟེར་ད་གང་ལྟར་ང་རང་ཚོ་ཚང་མ་ལོག་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་རྩ་བ་རུ་དེ་སེམས་ལ་སེམས་ཀྱི་ད་བདེ་སྐྱིད་དེ་གཙོ་བོ་རེད་ཤག་ཤེས་སོང་ང་། ཟེར་ད་ང་རང་ཚོ་སངས་རྒྱས་པའི་གཞུང་སྤྱི་དང་ལྷག་པར་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་མཁན་ཚོས་ད་སེམས་ཀྱི་ཞི་བདེ་བཟོ་ཡ་དེ་གལ་ཆེན་པོ་རེད། མགོན་པོ་ཀླུ་སྒྲུབ་ཁོ་རང་གིས་ཨེ་ནི་གང་ལྟར་ཨེ་ནི་ བྱས་ཙང་ག་ད་བདེ་སྐྱིད་ཀྱི་རྩ་བ་དེ་ག་ད་སེམས་ལ་ཐུག་གི་ཡོད་པ་ད་དེ་གསལ་པོ་ཞེ་པོ་ཞིག་འདུག་བ། བྱས་ཙང་ག་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་བསམ་བློ་བཏང་བསྡད་པ་མ་གཏོགས་ནང་བསམ་བློའི་འགྲོ་སྟངས་འདི་བོད་ཀྱི་དོ་སྣང་བྱས་ནས་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡ་ལ་ད་ཕལ་ཆེར་ད་རྒྱ་གར་གྱི་རིག་གཞུང་འདི་རྐྱང་རྐྱང་རེད། ད་ནུབ་ཕྱོགས་ཀྱི་ཨ་ནི་ཅིག་ཡེ་ཤུའི་ཆོས་པ་ལ་སོགས་པ་དེ་ཚོའི་གྲས་དེ་མི་དཀོན་མཆོག་ལ་གསོལ་བ་བཏབ་ཡ་ཅིག་མ་གཏོགས་དཀོན་མཆོག་འཇིག་རྟེན་བཀོད་པ་པོ་ཅིག་ལ་བསམ་བློ་བཏང་དེ་ལ་གསོལ་བ་བཏབ་ནས་ད་སྣོད་བཅུད་ཐམས་ཅད་འཇིག་རྟེན་བཀོད་པ་པོ་དེ་གིས་བྱས་པ་ཡིན་དུས་ཙང་ནས་ད་དེ་ལ་ཡང་གསོལ་བ་བཏབ་ཡ་ཅིག་གི་དེ་མ་གཏོགས་སེམས་ལ་ཡང་འགྱུར་བ་གཏོང་ཡ་ཅིག་རྒྱ་གར་གྱི་རིག་གཞུང་ནང་ལ་ཡོང་བསྡད་ཀྱི་འདུག་ག་ཕལ་ཆེར་ནང་པའི་གཞུང་མ་བྱུང་གོང་ནས་ད་ལོ་3000་ཙམ་གྱི་གོང་ནས་རྒྱ་གར་གྱི་ཨེ་ནི་ཨ་ཧིམ་ས་ཟེར་ཡ་གི་འཚེ་བ་མེད་པ་ཟེར་ཡ་དེ་གཅིག་བྱས། ཨེ་ནི་འཚེ་བ་མེད་པ་ཟེར་ཡ་དེ་གཞི་རྩ་ཀ་རུ་ཎ་ཟེར་ནས་སྙིང་རྗེ་ཆེན་པོ། ད་སྙིང་རྗེ། ད་དེ་གཉིས་པོ་དེ་རྒྱ་གར་ལ་ལོ་3000་ཙམ་གྱི་མཚམས་ནས་དེ་ད་དེ་དོ་སྣང་དེ་སླེབས་འདུག་ག་བྱས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ད་དེ་འདྲའི་གི་རྒྱ་གར་གྱི་རིག་གཞུང་དེ་ཐོག་མར་ཉམས་བཞེས་གནང་། ཨེ་ནི་གཞུག་གུ་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ལ་ཨེ་ནི་སངས་རྒྱས་རང་ཉིད་ཀྱི་ད་ཉམས་མྱོང་གི་ཐོག་ནས་ཨེ་ནི་བདག་མེད་པའི་ལྟ་བ་ཟེར་ཡ་དེ་ཚོ་འདྲ་ཞིབ་ཚགས་པོ་ཞེ་པོ་ཅིག་ད་གསུངས་པ་རེད་པ། ས་བཅོམ་ལྡན་འདས་ཁོ་རང་གིས་ད་རིགས་པ་ལ་ཡང་གཙོ་བོ་བྱས་ཅིག་ལུང་ཙམ་ལ་ཡང་སྐྱབས་སུ་མཆི་ཡ་མ་རེད། བཅོམ་ལྡན་འདས་ཁོ་རང་གིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡིན་ནའི་ཁྱེད་རང་ཚོས་གུས་པ་གཅིག་པོ་བྱས་ནས་དད་པ་དང་གུས་པ་བྱས་ནས་ཡིད་ཆེས་བྱེད་དགོས་མ་རེད། ཨ་ནི་བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པའི་ཨ་ནི་གསུང་དེ་ལ་ཁྱེད་རང་ཚོས་བརྟག་དཔྱད་བྱས། དཔྱད་པ་བྱས་ནས། ཨེ་ནི། རྒྱུ་མཚན་ལྡན་པ་ཅིག་དང་ལག་ལེན་བཀལ་ཡོང་དུས་དངོས་སུ་སེམས་ལ་ཡ་འགུལ་སྐྱོད་ཐེབས་ཡག་ཅིག་གི་ཨེ་ནི་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་གི་འདུག་ན་ཨེ་ནི་དེ་ཁས་ལེན་བྱེད་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་གསུངས་འདུག་ག་ཟེར། ད་དེ་ཚོའི་གྲས་དེ་གང་ལྟར་སངས་རྒྱས་པའི་ཆོས་དེ་གཙོ་བོ་རིགས་པ་ལ་བརྟེན་ནས་འདུག་དཔྱད་པ་བྱས་ནས་འགྲོ་ཡག་དེ། བྱས་ཙང་ང་ཚོ་བོད་སྐད་ནང་ལ་ཆ་བཞག་ན། ཨ་ནི་བཀའ་འགྱུར་པོ་ཏི་100། ཨ་ནི་བསྟན་འགྱུར་པོ་ཏི་200་ལྷག་ཙམ་ཡོད་རེད། ད་དེ་ཡི་དེ་རྦད་དེ་ཨ་ནི་དེ་ནང་ལ་ཚད་མའི་གཞུང་ཞེ་པོ་ཤུགས་ཆེན་པོ་འདུག་ས་དེ་འདྲ་ཡིན་དུས་གང་ལྟར་རིགས་པས་དཔྱད་པ་བྱས་ནས་ཨ་ནི་དེ་སེམས་ལ་ཞི་བདེ་བཟོ་ཡ་ཅིག་ད་དེ་ཁོ་ཡག་པོ་བསམ་བློ་གཏོང་དང་། ཅིག་སེམས་དཀྲུག་མཁན་གྱི་ཉོན་མོངས་ལ་རིགས་པས་དཔྱད་པ་བྱས་ན་ཁུངས་ཁྱོན་ནས་ཡོད་མ་རེད། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ད་ག་ཁོ་སྐྱེས་བསྡད་པ་ཞིག་མ་གཏོགས། ཁོ་དཔྱད་པ་བྱས་ན་ཨེ་ནི་ཆགས་སྡང་གི་བློ་ལ་ཡ་རྒྱབ་རྟེན་ཚད་མ་ཁྱོན་ནས་ཡོད་མ་རེད་ད། བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་ཟེར་དེ་ཚོའི་གྲས་ལ་རྒྱབ་རྟེན་ཚད་མ་འདུག་ག་བྱས་ཙང་ཀ་བློ་གང་དང་གང་ཡིན་ནའི་རྒྱབ་རྟེན་རིགས་པའི་རྒྱབ་རྟེན་ཡོད་བསྡད་པ་ཅིག་ན་ཁོ་གོམས་ན་ཤུགས་ཆེར་ཤུགས་ཆེར་འགྲོ་བསྡད་ཡ་ཅིག་དཔྱད་པ་བྱས་ཡོང་དུས་རྒྱབ་རྟེན་མེད་བསྡད་མཁན་གྱི་ཁ་ཐུག་ཁ་ཐུག་གི་ཆགས་སྡང་གི་བློ་ཤུགས་ཆེན་པོ་དེ་ཚོ་འཕྲད་དེ་ཁོ་རྒྱབ་རྟེན་མེད་པ་ཡིན་ཙང་ཁོ་ཡུན་བསྲིངས་ན་ཁོ་གཞི་རྩ་བརྟན་པོ་གང་ཡང་ཡོད་མ་རེད། ས་འདི་འདྲ་ཡིན་དུས་ང་རང་ཚོ་སངས་རྒྱས་པའི་གཞུང་གི་སའི་ཁོ་ལོ་ཇི་ཟེར་དེ་ཚོ་བསམ་བློ་བཏང་པ་ཡིན་ན། ད་ཉོན་མོངས་ཆགས་སྡང་ཟེར་དེ་ཚོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཡོང་བ་རེད། མདོར་ན་ང་རང་ཚོའི་གཞུང་ནང་ལ་ཨེ་ནི་མ་རིག་པ་མ་རིག་པ་གསུང་ཡག་གི་ད་གང་ལྟར་རྨོངས་པའི་དབང་གིས་བྱུང་བསྡད་པ་ཅིག་རེད། དེ་འཕྲལ་སེལ་ཁོ་ང་རང་ཚོ་ཚེ་རབས་མང་པོ་གོམས་པ་ཡིན་དུས་ཙང་ནས་ཁོ་ཤུགས་ཆེན་པོ་ཞིག་ཡོད་རེད་མ་གཏོགས་ཁོ་ཏོག་ཙམ་བསམ་བློ་བཏང་པ་ཡིན་ན་ཁོ་གཞི་རྩ་མི་འདུག་ག་ད་ཚུར་ཕྱོགས་ཀྱི་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་ཟེར་དེ་ཚོའི་གྲས་ལ་ཁོ་རྒྱུ་མཚན་འདུག་ག་ཨ་ནི་རྒྱུ་མཚན་ག་ཚོད་ཀྱི་བསམ་བློ་བཏང་ནས་ངེས་པ་རྙེད་པའི་ཚོད་ཀྱིས་སེམས་ལ་འགྱུར་བ་ཐེབས་ཡག་བྱེད་འདོད་པ་ཅིག་གིས་ད་འདི་ཐུན་མོང་མ་ཡིན་པ་ཅིག་རེད་ཤག་ད་དེ་ལ་ཡང་ག་ད་ང་རང་ཚོ་ཆོས་གྲོགས་ཚང་མ་ལོ་ཅིག་ཆོས་བྱས། ལྷག་པར་ནང་པའི་ཆོས་བྱས་ཟེར་ཙ་ནས་སྨོན་ལམ་བརྒྱབ་བསྡད་ཡག་གཅིག་པོ་མིན་པ་བྱས། ང་ཚོ་རྒྱ་རིགས་ཆོས་གྲོགས་ཚོས་ཨ་མི་ཐོ་ཕུ་ཨ་མི་ཐོ་ཕུ་ཟེར་ཀྱང་ཟེར་གྱི་ཡོད་པ། འོ་དེ་གཅིག་པོ་གིས་འདང་ཡག་ཡོད་མ་རེད་ད། རེད་ད། སློབ་སྦྱོང་བྱས་ནས་སེམས་ལ་འགྱུར་བ་གཏོང་ཡག་ཅིག་ཨེ་ནི་མི་ལ་ཡ་དལ་འབྱོར་གྱི་མི་ལུས་ཐོབ་བསྡད་པའི་མི་ལུས་ལ་ཡ་ཨེ་ནི་ ཐུན་མོང་མ་ཡིན་པའི་རྣམ་དཔྱོད་ཡོད་རེད། ཀླད་པ་དེ་འདྲ་ཡོད་རེད། ད་ང་ཚོའི་མིའི་ཐུན་མོང་མ་ཡིན་པའི་རྣམ་དཔྱོད། འོ་དེ་འདྲའི་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི། འོ་དེ་འདྲ་ཅིག་གི་ད་རྣམ་དཔྱོད་ཅིག་ཡོད་བསྡད་པ་འདི་བེད་སྤྱོད་བྱས་ནས། ཨེ་ནི། ཉོན་མོངས་ཀྱི་མཚང་བརྟོལ་བྱས། ཨེ་ནི་རིམ་པས་རིམ་པས་རིམ་པས་ཀྱི་ཉོན་མོངས་བག་ཆགས་དང་བཅས་པ་སྦྱང་ཡག་ཅིག་གི་ད་འགྲོ་སྟངས་དེ་ཡིན་པ་རེད། ཟེར་བ་ད་འདི་ཡང་ད་ནང་ཆོས་ཀྱི་ངས་ལ་ངོ་སྤྲོད་ཀྱི་བཟོ་ཅིག་རེད། དེ་ཞུ་སྙིང་འདོད་སོང་། བདག་ནི། ད་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་ཤོག་ཨེ་ནི། སྤྱིར་ཨེ་ནི་ཁམས་གསུམ་གྱི་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཨེ་ནི། རང་གི་ཚེ་རབས་མང་པོའི་རིང་ལ་ཡང་དེ་ཡི་དེ་གི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བྱེ་བྲག་ཏུ་འཛམ་བུ་གླིང་ད་གའི་སྒང་གི། འཛམ་བུ་གླིང་ད་གའི་སྒང་གི་ཨེ་ནི་སྲོག་ཆགས་ཚང་མ་ལོ། གང་ལྟར། སྔའི་དང་པོ། སྙིང་རྗེ་ཆེན་པོ་བྱས་ནས་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱང་ཆུབ་ཀྱི་སེམས་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་སེམས་ཅན་ལ་དམིགས་ནས་ཨེ་ནི་སྙིང་རྗེ་སྐྱེ་ཡ། སྙིང་རྗེ་དེས་དྲངས་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡ། རེད་འདུག་ག་བྱས་ཙང་དེ་འདྲ་ཡིན་དུས། དམིགས་པ་སེམས་ཅན་གྱི་ཕྱེད་ཀ་སོ་སོའི་མི་དེ་བསམ་བློ་བཏང་བ་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་དམིགས་པ་སེམས་ཅན་ཉམ་ཐག་པ་ཞིག་ཡོད་པ་ཡིན་དུས་ཙང་ནས་དེས་ཨེ་ནི་སྙིང་རྗེ་མཐའ་མེད་དུ་པའི་འཕེལ་ཡ་ཅིག་ཡོང་བསྡད་ཡ་ཅིག་ཁོ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས། ཡིད་བཞིན་ནོར་བུ། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཟེར་དུས་ཙང་ནས་ཨེ་ནི་ཡིད་བཞིན་ནོར་བུ་ལས་ལྷག་པའི་ད་འབྲས་བུ་དང་དོན་གཉིས་མཐར་ཕྱིན་པའི་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་དེ་ཨེ་ནི་ཡུལ་སེམས་ཅན་དམིགས་པ་སེམས་ཅན་ལ་དམིགས་ནས་ཨེ་ནི་དེ་རྣམས་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་འདོད་ཀྱི་ཨེ་ནི་ཤེས་རབ་ཀྱི་གྲོགས་དང་བཅས་པའི་བྱང་ཆུབ་སེམས་ཀྱི་ཐོབ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག།